ད་གཉིས་པ་ལ་སོང་དུས་གཉིས་པ་དེ་མཐའ་དཔྱད་པ་དང་ཚིག་དོན་གཉིས་ཀྱི་ནང་ནས་ཚིག་དོན་དེ་བྱས། ད་ཚིག་དོན་གསུང་ཡག་གི་ཚིག་དེ་རྩ་ཚིག་བྱས་པ་ཡིན་ན། མེ་ཡི་འབྲས་བུ་དུ་བ་དེ། འབྲས་བུ་ཆོས་ཀྱི་རྗེས་འཇུག་ཕྱིར། དེ་མེད་པ་ན་དེ་ཡོད་ན། རྒྱུ་དང་ལྡན་པ་ལས་འདས་འགྱུར། རྒྱུ་མེད་གཞན་ལའང་མི་ལྟོས་ཤིང་། རྟག་ཏུ་ཡོད་པའང་མེད་པར་འགྱུར། དངོས་པོ་རྣམས་ནི་རེས་འགའ་ཞིག། འབྱུང་བ་ལྟོས་པ་ལས་ཡིན་ནོ། ད་དེ་ཚད་མ་གྲུ་གསུམ་གྱི་རྩ་བ། རྩ་ཚིག་དེ་ཤེས་ཀ་འདྲ་པོ་ཅིག་རེད་བ། ད་དེ་དེ་འགྲོ་ཡོད་རེད། ད་དེའི་ས་བཅད་དེ་ལ་ཚིག་དོན་ག་དུས་དེ་ལ་ཡ་རྟགས་འགོད་པ་ནས། དུ་བ་ཆོས་ཅན། མེ་ཡི་འབྲས་བུ་ཡིན་ཏེ། དེ་ལ་ལྟོས་ནས་དེ་འཕེན་བྱེད་དུ་མེད་ན་མེད་པའི་འབྲས་བུ་སྤྱིའི་ཆོས་ཉིད་ཀྱི་རྗེས་སུ་འཇུག་པའི་ཕྱིར་གསུངས། རེད་པ། མེ་ཡི་འབྲས་བུ་དུ་བ་དེ། འབྲས་བུ་ཆོས་ཀྱི་རྗེས་འཇུག་ཕྱིར་ཟེར་དུས་འབྲས་བུ་སྤྱིའི་ཆོས་ཉིད་ཀྱི་རྗེས་སུ་འཇུག་པའི་ཕྱིར་གསུངས། དེ་ག་རེ་རེད་ཟེར་ན། འབྲས་བུའི་ཆོས་ཉིད་ཟེར་ཡ་དེ་སྐབས་འདི་ཆོས་ཉིད་ཟེར་ཡ་དེ་མཚན་ཉིད་ལ་གོ་དགོས་ཀྱི་རེད་གསུངས་ཡོད། མཁས་གྲུབ་རིན་པོ་ཆེ་ཊཱིཀ་ཆེན་ལ་དཔེ་གསལ་པོ་གནང་ཡོད་རེད། མཚན་ཉིད་ལ་གོ་བ་ཡིན་ཙང་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། དུ་བ་མེ་ཡི་འབྲས་བུ་རེད་ཤག་ཟེར། ག་རེ་རེད་ཟེར་ལབ་ན། མེ་ཕན་འདོགས་བྱེད་དུ་མེད་པ། ཨ་ནི་དུ་བ་མེད་པ་མ་ཟད་མེ་ལ་བརྟེན་ནས་དུ་བ་འབྱུང་གི་འདུག་ཟེར། དེ་ཡིན་ཙང་ཁོ་ལ་ཡ་ཨ་ནི་དུ་བ་དེ་མེ་ཡི་འབྲས་བུ་ཡིན་པའི་མཚན་ཉིད་ཚང་གི་འདུག་ཟེར་ཡ་ཅིག་རེད་ད། གོ་སོང་ཨ། ཆོས་ཀྱི་རྗེས་འཇུག་ཕྱིར་ཟེར། དེ་སྒྲུབ་པ་ནས། མེ་དེ་འཕེན་བྱེད་དུ་མེད་པར་ནི་དེ་ཡོད་མི་སྲིད་དེ། དེ་མེད་པར་ནི་དེ་ཡོད་ན། ཡོད་མི་སྲིད་དེ་གལ་ཏེ་ཡོད་ན། ཨ་ནི་དུ་བ་ཆོས་ཅན། རྒྱུ་དང་ལྡན་པ་ལས་འདས་པར་འགྱུར་བར་ཐལ་ཟེར་བ། དུ་བ་མེ་འཕེན་འདོགས་བྱེད་དུ་མེད་པར་དུ་བ་དེ་ཡོད་པ་སྲིད་ཀྱི་མ་རེད། གལ་ཏེ་ཡོད་པའི་དབང་དུ་བཏང་ན་དུ་བ་ཆོས་ཅན། ཨ་ནི་རྒྱུ་དང་ལྡན་པ་ལས་འདས་པར་འགྱུར་བར་ཐལ་ཟེར། ད་ཁོ་ཨ་ནི་ཁོ་རང་ལ་རྒྱུ་མེད་པར་འགྱུར་བར་ཐལ་ཟེར། དུ་བ་གང་ཞིག་མེ་མེད་པར་ཡང་ཡོད་པའི་ཕྱིར། འདོད་ན་གསལ་བར་བསྟན་པ་ནི། ད་རྒྱུ་དང་ལྡན་པ་ལས་འདས་བྱས་ཨ་ནི་ཁོ་རང་རྒྱུ་མེད་པ་ཆགས་པ་ཡིན་ན། ཨ་ནི་ཁས་བླངས་ཀྱི་གསལ་བར་བསྟན་པ་ཟེར་ན་འདྲ། ད་གངས་ཅན་འདི་ལ་ཚད་མའི་གསལ་བར་བསྟན་པ་ནི། ཚད་མའི་གསལ་བར་བསྟན་ལབ་དགོས་མེད་འགྲོ། ཡུལ་དུས་རྟག་ཏུ་ཡོད་པའམ་ཡང་ན་འགར་ཡང་མེད་པར་འགྱུར་བར་ཐལ། ད་དུ་བ་འདི་རྒྱུ་མེ་མེད་པ་སྐྱེ་གི་ཡོད་ན་དུ་བ་རྒྱུ་མེད་དུ་སྐྱེ་དགོས་ཀྱི་རེད། དུ་བ་རྒྱུ་མེད་དུ་སྐྱེ་གི་ཡོད་ན་ཡུལ་དུས་རྟག་ཏུ་ཡོད་པར་ཐལ་བ་གཅིག་དང་། དེས་མ་ཟད་འགའ་ཡང་མེད་པར་ཐལ་བ་གཉིས་བཏང་དགོས་ཀྱི་རེད། ད་འདི་ལ་ཡང་མཁས་པ་ཁ་ཤས་ཀྱིས་རྟག་ཏུ་ཡོད་པར་ཐལ་བ་འཕེན་དུས་འགའ་ཡང་མེད་པར་ཐལ་བ་བཟོ་གི་མ་རེད་གསུང་མཁན་ཡོད་རེད་དེ། རང་ལུགས་ལ་བཤད་ན་རྟག་ཏུ་ཡོད་པར་ཐལ་བ་དང་འགའ་ཡང་མེད་པར་ཐལ་བ་གཉིས་ཀ་འཕེན་དགོས་ཀྱི་རེད། ཡང་ན་ཞེས་པ་དེ་གདམ་ག་མ་རེད། ཡང་སྒྲ་དེ་གདམ་ག་མ་རེད། འདི་ག་རེ་རེད་ཟེར་ན། ཡུལ་དུས་རྟག་ཏུ་ཡོད་པར་ཐལ་བའམ་ཟེར་གདམ་ག་མ་རེད། འམ་སྒྲ་དེ་རེད། ཨ་ལེ་བ་རེད། འམ་སྒྲ་དེ་གདམ་ག་མ་རེད། ཨ་ནི་ཡུལ་དུས་རྟག་ཏུ་ཡོད་པར་ཐལ་བ་འཕེན་པ་མ་ཟད། ཨ་ནི་འགའ་ཡང་མེད་པར་ཐལ་བ་དང་ཟེར་ནས་བསྡུས་ཚིག་རེད་མ་གཏོགས་ཨ་ནི་གདམ་ག་མ་རེད་གསུངས། འགའ་ཡང་མེད་པར་འགྱུར་བ་དང་དངོས་པོ་གང་ཞིག་ཨ་ནི་རྒྱུ་ཅན་གཞན་ལ་མི་ལྟོས་པའི་ཕྱིར། རྒྱུ་ཅན་གཞན་ལ་མི་ལྟོས་པ་ཡིན་ཙང་ཨ་ནི་ཡུལ་དུས་རྟག་ཏུ་ཡོད་པར་ཐལ་བ། ད་ཁོ་ཡོད་ན་དུས་རྟག་ཏུ་ཡོད་པར་ཐལ་བ། རྒྱུ་མེད་ལས་སྐྱེ་གི་ཡོད་ན་དུས་རྟག་ཏུ་ཡོད་པ་ཡང་ཐལ་གི་རེད་ལ། འགའ་ཡང་མི་སྐྱེ་མི་སྲིད་པ་ཡང་ཐལ་གི་རེད། རྒྱུ་ཅན་གཞན་ལ་མི་ལྟོས་པའི་ཕྱིར། འགའ་ཡང་སྐྱེ་མི་སྲིད་དེ་ཁོ་ལ་རྒྱུ་མེད་པའི་ཕྱིར། འདུས་བྱས་གང་ཞིག་ཁོ་ལ་རྒྱུ་མེད་པའི་ཕྱིར། ཡུལ་དུས་རྟག་ཏུ་ཡོད་པར་ཐལ་ཏེ་རྒྱུ་མེད་པ་ཡང་སྐྱེ་བའི་ཕྱིར། ད་དེ་འདྲའི་ར་བ་ཞིག་ལབ་དགོས་མེད་འགྲོ། རྒྱུ་ཅན་གཞན་ལ་མི་ལྟོས་པའི་ཕྱིར། ཕྱི་མ་ཁས་བླངས་ཏེ། རྒྱུ་མེད་དུ་ཁས་བླངས་པས་སོ། ད་དེ་རྒྱུ་ཅན་གཞན་ལ་མི་ལྟོས་པར་ཁས་བླངས་པ་ཡིན་ཏེ་རྒྱུ་མེད་དུ་སྐྱེ་བ་ཁས་བླངས་འདུག་ཐལ་བ་དེ་ལ་ཁྱབ་པ་ཡོད་དེ། རེད་བ། དངོས་པོ་རྣམས་ནི་ཡུལ་དུས་རེས་འགའ། ཡུལ་དུས་རང་བཞིན་རེས་འགའ་ཞིག་འབྱུང་བ་རྒྱུ་ལ་ལྟོས་པའི་དབང་ལས་ཡིན་པའི་ཕྱིར། ད་རེད་བ། འདུས་བྱས་ཀྱི་ཆོས་གང་ག་ཨ་ནི་ཡུལ་དང་དུས་ག་འདྲ་ཅིག་ལ་ཡང་རང་བཞིན་ག་འདྲ་ཅིག་ལ་སྐྱེས་སོང་ན་ཡང་ཨ་ནི་རྒྱུ་ལ་ལྟོས་པའི་དབང་ལས་ཡོང་དགོས་ཀྱི་རེད། ཁྱོད་རང་རྒྱུ་མེད་དུ་སྐྱེས་ཟེར་ལབ་པ་ཡིན་ན་དུས་རྟག་ཏུ་ཡོད་པར་ཐལ་བ་ཡང་ཡོད་རེད་ལ། རྒྱུ་མེད་དུ་སྐྱེ་གི་ཡོད་ན་ཨ་ནི་ཁོ་ལ་རྒྱུ་མེད་པ་ཡིན་ཙང་ནམ་ཡང་མི་སྐྱེ་བར་ཐལ་བ་ཡང་ཡོད་རེད། ད་དེ་གཉིས་ཀ་བཏང་དགོས་ཀྱི་རེད། ད་དངོས་པོ་རེས་འགའ་བ་མཐོང་བའི་མངོན་སུམ་ཚད་མས། དངོས་པོ་རྟག་ཏུ་ཡོད་པ་དང་འགར་ཡང་མེད་པ་ལ་གནོད་ལ། རེད་བ། དངོས་པོ་རེས་འགའ་བ་ཟེར་དུས་དཔེར་ན་ང་རང་ཚོའི་དུ་བ་འདྲ་པོ་ཅིག་ཡིན་ན་རེས་འགའ་བ་ང་ཚོས་མཐོང་མཐོང་པ་རེད། རེད་བ། ཁོ་སྐབས་འགའ་ལ་ཡོད་བསྡད་པ་ཅིག་དང་སྐབས་འགའ་ལ་མེད་བསྡད་པ། འོ་དེ་རེས་འགའ་བ་མཐོང་བའི་མངོན་སུམ་ཚད་མ་ད་ག་རང་གིས་དུས་རྟག་ཏུ་ཡོད་པ་ལ་ཡང་གནོད་ཀྱི་རེད་ལ་འགའ་ཡང་མེད་པ་ལ་ཡང་གནོད་ཀྱི་རེད། རེད་བ། རེས་འགའ་མཐོང་ཡོང་དུས་འགའ་ཡང་མེད་པ་ལ་གནོད་ཀྱི་ཡོད་རེད་བ། ཁོ་མཐོང་བ་རེད་བ། ཡང་དུས་རྟག་ཏུ་མཐོང་གི་མེད་པ་དེ་ག་རེ་ཟེར་ན། རེས་འགར་མཐོང་བྱས་ཡང་རེས་འགའ་མེད་པ་མཐོང་ཡོང་དུས་རྟག་ཏུ་ཡོད་པ་ལ་ཡང་གནོད་ཀྱི་རེད་བ། གནོད་ལ། དབང་པོ་རྣོ་ན། དེ་ཁེགས་པའི་ཚད་མ་དེ་ཉིད་ཀྱིས་རྒྱུ་མེད་ཁེགས་ལ། རེད་བ། རྟག་ཏུ་ཡོད་པ་དང་འགའ་ཡང་མེད་པ་ཁེགས་པའི་ཚད་མ་ད་ག་རང་གིས་དུ་བ་རྒྱུ་མེད་དུ་ཁེགས་ཀྱི་དུ་བ་ལ་རྒྱུ་ཡོད་པ་གྲུབ་འགྲོ་གི་རེད། ཁེགས་ལ། གཞན་དུ་ན་དངོས་པོ་རེས་འགའ་བ་དང་། རྒྱུ་མེད་ཀྱི་གཞི་མཐུན་ལ་གནོད་པའི་ཚད་མ་གཞན་ཡང་བསྟན་པ་ལ་ལྟོས་སོ། ད་དངོས་པོ་རེས་འགའ་བ་ཡིན་པ་དང་རྒྱུ་མེད་ཀྱི་གཞི་མཐུན་ལ་གནོད་པའི་ཚད་མ་གཞན་ལྟོས་དགོས་ཀྱི་རེད། ད་དབང་པོ་རྟུལ་པོ་ཡིན་ན། ཨ་ནི་དངོས་པོ་རེས་འགའ་བ་ཡིན་ན་ཨ་ནི་རྒྱུ་མེད་མ་ཡིན་དགོས་ཀྱི་རེད། རྒྱུ་མེད་ཡིན། རྒྱུ་མེད་ལས་སྐྱེས་སོང་ན་རེས་འགའ་བ་མ་ཡིན་དགོས་ཀྱི་རེད། ཨ་ནི་ དཔེར་ན་འདུས་བྱས་ཆོས་ག་འདྲ་ཅིག་ཡིན་ན་ཡང་སྐབས་འགའ་ལ་སྐྱེ་བ་དེ་རྒྱུ་ལ་ལྟོས་པ་རེད་མ་གཏོགས། ཨ་ནི་རྒྱུ་ལ་ལྟོས་ཀྱི་མེད་ན་སྐབས་འགའ་ལ་སྐྱེ་ལ་སྐབས་འགའ་ལ་མི་སྐྱེ་བའི་ཁྱད་པར་ཐེབས་ཀྱི་མ་རེད་ཟེར་ཡ་འདྲ་བོ་ཐེངས་མ་གཞན་ཡང་བསྟན་པ་ལ་ལྟོས་སོ། ད་ཁ་ཅིག་རྒྱུ་མེད་དུ་སྐྱེ་ན་རྟག་ཏུ་ཡོད་པར་ཐལ་བ་དང། ནམ་ཡང་མེད་པར་ཐལ་བ་གང་རུང་གཅིག་འཕེན་པའི་ཚུལ་བསྟན་པ་ཡིན་གྱི། གཉིས་ཀ་བརྗོད་པ་མི་རིགས་ཏེ། རྟག་ཏུ་ཡོད་ན་མེད་པར་འགལ་བས་སོ་ཞེས་ཟེར་བ་དང་། ཁ་ཅིག་གིས་ཟེར་ན། རྟག་ཏུ་ཡོད་པའང་མེད་པར་འགྱུར་ཞེས་པ་དེ་གདམ་ཁ་རེད། ཨ་ནི་རྒྱུ་མེད་ལས་སྐྱེ་གི་ཡོད་ན་རྟག་ཏུ་ཡོད་པར་ཐལ་བ་ཟེར་ནས་ཡང་ན་གཅིག་འཕེན་དགོས་ཀྱི་རེད། ཡང་ན་ནམ་ཡང་མེད་པར་ཐལ་བ་ཟེར་ནས་གང་རུང་གཅིག་འཕེན་དགོས་ཀྱི་རེད་མ་གཏོགས་གཉིས་ཀ་འཕེན་ན་འགྲིག་གི་མ་རེད་ཞེས་ཟེར་བ་དང་། ཁ་ཅིག་རྒྱུ་ལོག་པས་འབྲས་བུ་མི་ལྡོག་ན་རྟག་ཏུ་ཡོད་པར་འགྱུར་བ་དང་། ད་རྒྱུ་མེད་ན་ཨ་ནི་འབྲས་བུ་མི་སྐྱེ་བའི་ཆ་གི་མེད་པ་ཡིན་ན་ཨ་ནི་རྒྱུ་མེད་ལས་སྐྱེ་གི་ཡོད་པ་སོང་ཙང་རྟག་ཏུ་ཡོད་པར་འགྱུར་བ་དང་། རྒྱུ་ཡོད་པས་རྗེས་སུ་མི་བྱེད་ན་ནམ་ཡང་མེད་པར་འགྱུར་རོ་ཟེར་དུས་ཨ་ནི། རྒྱུ་ཡོད་པ་དེ་གི་རྗེས་སུ་འབྲས་བུ་སྐྱེ་གི་མེད་ན་ནི། ཨ་ནི་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་རྒྱུ་ཡོད་ན་ཡང་སྐྱེ་གི་ཡོད་མ་རེད། དེ་ནི་རྒྱུ་མེད་ན་དེ་ལས་ཀྱང་སྐྱེ་གི་མ་རེད་ཟེར་ནས་ཨ་ནི་སོ་སོ་འཕེན་དགོས་ཀྱི་རེད། ད་རྒྱུ་ལོག་པས་འབྲས་བུ་མི་ལྡོག་ན་རྟག་ཏུ་ཡོད་པར་ཐལ་བ་འཕེན། རྒྱུ་ཡོད་པས་རྗེས་སུ་མི་བྱེད་ན་ནམ་ཡང་མེད་པར་ཐལ་བ་འཕེན་དགོས་ཀྱི་རེད་ཟེར་ནས་ནམ་ཡང་མེད་པར་འགྱུར་རོ་ཞེས་རྟགས་སོ་སོས་ཐལ་བ་སོ་སོ་འཕེན་པར་འདོད་པ་དག་ནི་དཔྱད་པར་བྱ་སྟེ། དེ་འགྲིག་གི་མ་རེད་གསུངས། ད་རང་ལུགས་ལ་བཤད་ན། ཐལ་བ་དེ་གཉིས་གཉིས་ཀ་བརྗོད་དུ་མི་རུང་ན། རྟག་ཏུ་ཡོད་པ་དང་མེད་པ་གཉིས་གང་རུང་གཅིག་སྐྱོན་དང་བཅས་པ་ཁས་ལེན་དགོས་པས། གང་སྐྱོན་དང་བཅས་ཟེར་བ། ད་དཔལ་ལྡན་ཆོས་གྲགས་ཀྱིས་རྟག་ཏུ་ཡོད་པའང་མེད་པར་འགྱུར་གསུངས་ཀྱི། རྟག་ཏུ་ཡོད་པར་ཐལ་བ་དང་ནམ་ཡང་མེད་པར་འགྱུར་བ་གཉིས་ཐལ་བ་གཉིས་འཕངས་ཡོད་རེད་བ། ཁྱོད་རང་གིས་ཐལ་བ་གཉིས་ཀ་བརྗོད་དུ་མི་རུང་ཟེར་ལབ་དུས་ཨ་ནི་ཐལ་བ་གཅིག་ཨ་ནི་རྟག་ཏུ་ཡོད་པར་ཐལ་བ་བརྗོད་དགོས་ཀྱི་རེད། ནམ་ཡང་ཡོད་པ་མེད་པར་ཐལ་བ་བརྗོད་དགོས་ཀྱི་རེད། གང་སྐྱོན་དང་བཅས་པ་རེད། བརྗོད་མི་རུང་བ་དེ་ག་རེ་རེད་ཟེར་བ་རེད། ཞེ་ན་ཕྱི་མའོ་ཞེ་ན། ནམ་ཡང་མེད་པར་ཐལ་བ་དེ་བརྗོད་ན་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། འོ་ན། རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་པར་ཐལ་བ་ཁོ་ན་འཕེན་བརྗོད་རིགས་ཀྱི། རེད་པ། མེད་པར་ཐལ་བ་བརྗོད་མི་རིགས་པར་ཐལ། ད་ལྟ་རེད་པ། མེད་པར་ཐལ་བ་བརྗོད་པ་སྐྱོན་དང་བཅས་པ་ཡིན་ཙང་ཨ་ནི་རྟག་ཏུ་ཡོད་པར་ཐལ་བ་ཁོ་ན་བརྗོད་དགོས་པར་ཐལ། དེ་ལ་སྐྱོན་དང་བཅས་པའི་ཕྱིར་རེད་པ། མེད་པར་ཐལ་བ་བརྗོད་པ་ལ་སྐྱོན་དང་བཅས་པའི་ཕྱིར། འདོད་ན། ཕྱི་མ་ཡང་བརྗོད་པར་བྱེད་པ་ཇི་ལྟར་ཡིན། འདོད་ཟེར་ལབ་ན་རྟག་ཏུ་ཡོད་པའང་མེད་པར་འགྱུར་ཟེར་ལབ་ཅིག་དཔལ་ལྡན་ཆོས་གྲགས་ཁོ་རང་གིས་ཡང་མེད་པར་ཐལ་བ་ནི་འཕངས་འདུག་བ། དེ་ག་འདྲ་རེད་ཅིག་བྱས། སྔ་མ་སྐྱོན་དང་བཅས་ན་ཡང་། རེད་བ། རྟག་ཏུ་ཡོད་པར་ཐལ་བ་འཕེན་པ་དེ་སྐྱོན་དང་བཅས་པ་རེད་ཟེར་ལབ་པ་ཡིན་ན་ཡང་དེ་བརྗོད་མི་རིགས་པར་ཐལ་ལོ། རེད་བ། རྟག་ཏུ་ཡོད་པར་ཐལ་བ་འཕེན་བརྗོད་མི་རིགས་པར་ཐལ་ལོ། དེ་ཡིན་ན་རྟག་ཏུ་ཡོད་མེད་གང་རུང་གཅིག་ཏུ་ཐལ་བ་བརྗོད་པ་ཡིན་གྱི། ཡ་གྱལ་སོ་སོ་ཐལ་བ་ལ་ཁྱབ་པ་མེད་དེ། རེད་བ། རྟག་ཏུ་ཡོད་པར་ཐལ་བ་ད་ཁ་ཅིག་ཅིག་ཚུལ་ལབ་སྟངས་འདྲ་བོ་དེ་རེད། རྟག་ཏུ་ཡོད་པར་ཐལ་བ་དང་རྟག་ཏུ་ཡོད་མེད་གང་རུང་གཅིག་ཏུ་ཐལ་བ་བརྗོད་པ་ཡིན་གྱི། ཡ་གྱལ་སོ་སོ་ཐལ་བ་ལ་ཁྱབ་པ་མེད་དེ་ཟེར་བ། རྟག་ཏུ་ཡོད་པར་ཐལ་བ་དང་ཨ་ནི་ནམ་ཡང་མེད་པར་ཐལ་བ་དེ་ལ་སོ་སོ་ལ་ཁྱབ་པ་ཡོད་མ་རེད། གང་རུང་གཅིག་ལ་ཁྱབ་པ་ཡོད་རེད། ཤེས་བྱ་ཡིན་ན་བུམ་པ་དང་བུམ་མ་ཡིན་གང་རུང་གཅིག་ཡིན་པས་ཁྱབ་ཀྱང་། ཡ་གྱལ་སོ་སོའི་ཁྱབ་པ་ཁས་ལེན་དུ་མི་རུང་སྟེ་ཟེར་དུས་ཤེས་བྱ་ཡིན་ན་བུམ་པ་ཡིན་པས་ཁྱབ་པ་དང་ཤེས་བྱ་ཡིན་ན་བུམ་མ་ཡིན་པས་ཁྱབ་པ་ཁས་ལེན་དུ་མི་རུང་སྟེ། དེ་ལྟ་མིན་ན་ཤེས་བྱ་ཡིན་ན་བུམ་པ་ཡིན་པར་ཐལ། དེ་ཡིན་ན་བུམ་པ་དང་བུམ་མ་ཡིན་གང་རུང་གཅིག་ཡིན་ནི། བུམ་མ་ཡིན་མ་ཡིན་པའི་ཕྱིར་ཞེ་ན། ད་ཁ་ཅིག་གི་ཚུལ་ལ་ཡ། རྟག་ཏུ་ཡོད་པ་དང་ནམ་ཡང་མེད་པ་གང་རུང་གཅིག་ཏུ་ཐལ་ཟེར་ལབ་དགོས་རེད་མ་གཏོགས་རྟག་ཏུ་ཡོད་པར་ཐལ་ཟེར་ནས་གཅིག་པོ་ལབ་ན་འགྲིག་གི་མ་རེད། ནམ་ཡང་མེད་པར་ཐལ་ཟེར་ལབ་ནས་ལབ་ན་འགྲིག་གི་མ་རེད། འོ་དེ་ཡིན་ཙང་ཤེས་བྱ་ཡིན་ན་བུམ་པ་ཡིན་པའི་ཁྱབ་པ་ཡང་ཁས་ལེན་རིགས་ཀྱི་མ་རེད། བུམ་མ་ཡིན་ཡིན་པའི་ཁྱབ་པ་ཡང་ཁས་ལེན་རིགས་ཀྱི་མ་རེད། ཡིན་ན་ཡང་བུམ་པ་དང་བུམ་མ་ཡིན་གང་རུང་གཅིག་ཡིན་པའི་ཁྱབ་པ་ཁས་ལེན་རིགས་རེད་བ། ད་དེ་ཆ་འགྲིག་དེ་འདྲ་ཞིག་བཏང་རེད་བ། ཞེ་ན། འོ་ན་རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་པར་ཐལ། དེ་ལས་སྐྱེས་ན་དེ་གཉིས་གང་རུང་གཅིག་ཡིན་ནི་རྟག་ཏུ་མེད་པས་མ་ཁྱབ་པའི་ཕྱིར། ད་དེ་ལ་ཕར་བཏང་དུས་གོང་ལ་འོ་ན་རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་པས་ཁྱབ་པར་ཐལ། རེད་པ། དེ་ལས་ནི་རྒྱུ་མེད་ལས་སྐྱེས་སོང་ན་རྟག་ཏུ་ཡོད་པ་དང་ནམ་ཡང་མེད་པ་གང་རུང་གཅིག་ཡིན་ནི། ནི་རྟག་ཏུ་མེད་པས་མ་ཁྱབ་པའི་ཕྱིར། མ་ཁྱབ་པ་ཡིན་ཙང་རྟག་ཏུ་ཡོད་པས་ཁྱབ་པར་ཐལ་ཟེར་ཡ་ཅིག་རེད་པ། རྟགས་ཕྱི་མ་མ་གྲུབ་ན་རྟག་ཏུ་མེད་པས་མ་ཁྱབ་པ་རྟགས་མ་གྲུབ་ཟེར་ལབ་ན་ཐལ་བ་སྔ་མ་སྔ་མ་འཕེན་མི་རིགས་ལ། རྟག་ཏུ་མེད་པས་མ་ཁྱབ་པ་རྟགས་མ་གྲུབ་ཟེར་ལབ་ན་རྟག་ཏུ་མེད་པས་ཁྱབ་ཟེར་ལབ་ན་ཨ་ནི་རྟག་ཏུ་ཡོད་པས་ཁྱབ་པ་དེ་ཐལ་བ་དེ་འཕེན་མི་རིགས་ལ། འདོད་ན་ཕྱི་མ་མི་རིགས་པས་རེད་པ། རྟག་ཏུ་ཡོད་པར་ཐལ་ཟེར་ཡ་དེ་ལ་འདོད་ཟེར་ལབ་ན་ཨ་ནི་རྟག་ཏུ་མེད་པས་ཁྱབ་པ་དེ་འཕེན་མི་རིགས་པས་ཕྱི་མ་འཕེན་མི་རིགས་པས། ཐལ་བ་དེ་གཉིས་གང་བརྗོད་པ་གཞུང་གི་དོན་ཡིན་པ་སྨྲ་དགོས་སོ། ད་དེའི་སྐབས་སུ་ཨ་ནི་རྟག་ཏུ་ཡོད་པའང་མེད་པར་འགྱུར་ཞེས་པའི་སྐབས་སུ་ཨ་ནི་ཐལ་བ་རྟག་ཏུ་ཡོད་པར་ཐལ་བ་འཕེན་གྱི་ཡོད་དང་ཨ་ནི་ནམ་ཡང་མེད་པར་ཐལ་བ་འཕེན་གྱི་ཡོད་གཞུང་གི་དོན་ག་རེ་ཡིན་པ་དེ་བརྗོད་ཤོག། གཞུང་འདི་ལ་བརྟེན་ནས་ཐལ་བ་གང་འཕེན་མི་ཤེས་པ་ཐེ་ཚོམ་བཅད་པའི་ཆེད་དུ་སློབ་དཔོན་གྱིས་གསུངས་པར་འགྱུར་རོ། ཨ་ནི་སློབ་དཔོན་དཔལ་ལྡན་ཆོས་གྲགས་ཀྱིས་རྟག་ཏུ་ཡོད་པའང་མེད་པར་འགྱུར་ཟེར་ཡ་དེ་ང་ཚོ་ཨ་ནི་མགོ་རྨོངས་ཡག་གི་ཚོད་འདྲ་པོ་ཅིག་ལ་རེད་བ། གཞུང་དེ་ལ་བརྟེན་ནས་རྟག་ཏུ་ཡོད་པར་ཐལ་བ་འཕེན་དགོས་ཀྱི་ཡོད་ན། ནམ་ཡང་མེད་པར་ཐལ་བ་འཕེན་དགོས་ཀྱི་ཡོད་ན་ཟེར་ནས་ཐལ་བ་གང་འཕེན་མི་ཤེས་པ་ཐེ་ཚོམ་བཅད་པའི་ཆེད་དུ་གསུངས་པ་འདྲ་པོ་ཅིག་ཆགས་འགྲོ་གི་འདུག། འོ་འདུག་ད་རང་ལུགས་ལ་བྱས་ན་ཐལ་བ་གཉིས་ཀ་འཕེན་དགོས་ཀྱི་ཡོད་རེད་གོ་འདུག་གཞན་ཡང་། སྔར་གྱི་ཐལ་བ་དེ་ལ་ཁྱབ་པ་ཡོད་པའི་རྒྱུ་མཚན་གང་ཡིན། རེད་བ། ཨ་ནི་ཁོས་ལབ་པ་རེད་བ། ཨ་ནི། ཤེས་བྱ་ཡིན་ན་བུམ་པ་ཡིན་པར་ཐལ། དེ་ཡིན་ན་བུམ་པ་དང་བུམ་མ་ཡིན་གང་རུང་ཅིག་ཡིན་ནི་བུམ་མ་ཡིན་མ་ཡིན་པའི་ཕྱིར་ཞེ་ན་ཟེར་ལབ་ཡ་ཅིག་རེད་བ། དེ་ལ་ཡང་ཁྱབ་པ་ཡོད་པའི་རྒྱུ་མཚན་གང་ཡིན། གང་ཡིན། བུམ་པ་དང་བུམ་མ་ཡིན་དངོས་འགལ་ཡིན་པས་སོ་ཞེ་ན། དེ་རེད་བ། ད་བུམ་པ་ཤེས་བྱ་ཡིན་ན་བུམ་པ་ཡིན་པར་ཐལ། བུམ་པ་དང་བུམ་མ་ཡིན་གང་རུང་ཅིག་ཡིན་ནི་བུམ་མ་ཡིན་མ་ཡིན་པ་ཡིན་ཙང་བུམ་པ་ཡིན་དགོས་ཀྱི་རེད་ཟེར་ཡ་དེ། བུམ་པ་དང་བུམ་མ་ཡིན་གཉིས་དངོས་འགལ་ཡིན་པའི་རྒྱུ་མཚན་གྱིས་ཡིན་ཟེར་ན། འོ་ན་ཤེས་བྱ་ཡིན་ན་དགག་པ་ཡིན་པས་ཁྱབ་པར་ཐལ། གཞི་གྲུབ་སྒྲུབ་པ་མ་ཡིན་ན་དགག་པ་ཡིན་དགོས་པ་གང་ཞིག་ནི་ཤེས་བྱ་ཡིན་ན་གཞི་གྲུབ་སྒྲུབ་པ་མ་ཡིན་པའི་ཕྱིར། འོ་ད་དེ་རེད། ཤེས་བྱ་ཡིན་ན་དགག་པ་ཡིན་པས་ཁྱབ་པར་ཐལ། ཤེས་བྱ་ཡིན་ན་ཨ་ནི་གཞི་གྲུབ་པ་གང་ཞིག་ཨ་ནི་སྒྲུབ་པ་ཡིན་པས་མ་ཁྱབ་པའི་ཕྱིར་ཟེར། སྒྲུབ་པ་ཡིན་པས་མ་ཁྱབ་པ་ཡིན་ཙང་དགག་པ་ཡིན་པས་ཁྱབ་དགོས་ཀྱི་འདུག་བུམ་མ་ཡིན་ཡིན་པས་མ་ཁྱབ་པ་ཡིན་ཙང་བུམ་པ་ཡིན་པས་ཁྱབ་པ་ཁྱོད་རང་ཁས་བླངས་སོང་། དེ་ཆ་འགྲིག་རེད། རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་མེད་གཉིས་ཀ་ཡིན་ན། དངོས་འགལ་ལ་གཉིས་ཡིན་གྱི་ཕུང་གསུམ་ཁས་བླངས་པར་འགྱུར་རོ་ཞེ་ན། ད་རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་པར་ཐལ་ཟེར་དུས་ཐལ་བ་གཅིག་འཕེན། རྟག་ཏུ་མེད་པར་ཐལ་ཟེར་དུས་ཐལ་བ་གཅིག་འཕེན་དུས་གོང་ལ་རྟག་ཏུ་ཡོད་མེད་གཉིས་ཀའི་ཐལ་བ་འཕངས་ན། རེད་པ། ཡོད་མེད་གཉིས་དངོས་འགལ་གྱི་ཆོས་ཡིན་པ་ཡིན་ཙང་གཉིས་ཡིན་གྱི་ཕུང་གསུམ་ཁས་བླངས་པར་འགྱུར་རོ། ག་རེ་རེད་ཟེར་ན་རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་མེད་གཉིས་ཀ་ཡིན་པ་གཅིག་ཨ་ནི་ཁས་བླངས་པར་འགྱུར་དགོས་ཀྱི་འདུག་དེ་འདྲ་ཡིན་ཙང་། ཕུང་གསུམ་ཁས་བླངས་པར་འགྱུར་རོ་ཞེ་ན། ཤེས་བྱ་ཡིན་ན་བུམ་ཡོད་དང་བུམ་མེད་གཉིས་ཀ་ཡིན་ན་ཁྱོད་རང་གིས་བཀོད་པའི་ཉེས་པ་དེ་འགྱུར་ལ་ཟེར་བ། དངོས་འགལ་ལ་ཕུང་གསུམ་གྱི་ཁས་བླངས་པར་འགྱུར་ལ། བུམ་ཡོད་ཡིན་ན་བུམ་མེད་ཤེས་བྱ་ལ་ཁེགས་པ་དང་བུམ་མེད་ཡིན་ན་བུམ་པ་ཁེགས་པར་འགྱུར་རོ། ད་དེ། ཤེས་བྱ་ཡིན་ན་བུམ་ཡོད་ཡིན་པས་ཁྱབ་ཟེར་ལབ་ན་ནི་བུམ་མེད་མེད་པ་ཆགས་འགྲོ་གི་རེད། ཤེས་བྱ་ཡིན་ན་བུམ་མེད་ཡིན་པས་ཁྱབ་ཟེར་ལབ་ན་ནི་བུམ་པ་མེད་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཁྱོད་རང་དེ་ནི་འགྲིག་མ་སོང་ཨ་གསུང་རྒྱུ་བྱས། དེས་ན། རྒྱུ་མེད་ལས་སྐྱེས་ན་རྟག་ཏུ་ཡོད་པ་དང་མེད་པ་གཉིས་ཀ་ཡིན་པས་ཁྱབ་པས། ཐལ་བ་གཉིས་ཀ་འཕེན་རིགས་ཀྱིས་རེད་བ། ད་རྒྱུ་མེད་ལས་སྐྱེས་ན་ཨ་ནི་རྟག་ཏུ་ཡོད་པས་ཁྱབ་ཀྱི་རེད། ག་ཟེར་ན་རྒྱུ་མེད་པ་སྐྱེ་ཡོང་གི་ཡོད་རེད་བ། རྒྱུ་མེད་ལས་སྐྱེས་ན་རྟག་ཏུ་མེད་པས་ཡང་ཁྱབ་ཀྱི་རེད། ག་རེ་རེད་ཟེར་ལབ་ན་ཁོ་རྒྱུ་མེད་པ་ཡིན་ཙང་ཨ་ནི་འདུ་བྱེད་ཀྱི་ཆོས་ཀྱི་ག་འདྲ་ཅིག་ཡིན་ན་ཡང་ཁོ་རྒྱུ་མེད་པ་ཡིན་ཙང་ཁོ་མེད་པས་ཁྱབ་པ་དེ་འགྲོ་དགོས་ཀྱི་རེད། ད་ཕྱི་མ་དེ་ཕལ་ཆེར་ཨ་ནི་ཚིག་གྲུབ་འདྲ་བོ་འགྲོ་གི་ཡོད་ན་མ་གཏོགས་སྤྱིར་བཏང་དེ་འཕེན་ཁག་པོ་འདུག་རེད་བ། རྒྱུ་མེད་ལས་སྐྱེས་ན་རྟག་ཏུ་མེད་པས་ཁྱབ་པར་ཐལ་ཟེར་ཡ་དེ་འཕེན་ཁག་པོ་འདུག་བ། རྟག་ཏུ་ཡོད་པར་ཐལ་ཟེར་ཡ་དེ་ཏག་ཏག་རེད། ཁོ་རྒྱུ་མེད་པ་སྐྱེ་གི་ཡོད་པ་སོང་ཙང་དུས་རྟག་ཏུ་ཨ་ནི་སྐྱེ་སྐྱེ་བ་བསྡད་ཆོག་པར་ཐལ་ཟེར་འཕེན་གི་ཡོད་རེད་བ། ཨ་ནི་རྒྱུ་མེད་ལས་སྐྱེས་ན་རྟག་ཏུ་མེད་པས་ཁྱབ་པར་ཐལ་ཟེར་དུས་ད་རྒྱུ་མེད་པ་ལས་སྐྱེ་བ་ཅིག་སྤྱིར་བཏང་ཡོད་མ་རེད། རྒྱུ་མེད་པ་ཡིན་ཙང་འདུ་བྱེད་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་རྒྱུ་མེད་ན་སྐྱེ་གི་མ་རེད་བ། ཨ་ནི་རྟག་ཏུ་མེད་པ་རེད་ཟེར་ལབ་དུས་དེ་ཚིག་གྲུབ་ཀྱི་བཟོ་འདྲ་ཅིག་འཕེན་ན་མ་གཏོགས་ད་འགྲིག་གི་མི་འདུག་རེད་བ། གང་ཅི་ཐལ་བ་གཉིས་ཀ་འཕེན་རིགས་ཀྱི་རེད་གསུངས། གང་རུང་གཅིག་ལ་གནོད་པ་དང་བཅས་ན་དངོས་པོ་རེས་འགའ་བ་འགྲུབ་པ་ལ་མི་འཕེན་པར་འགྱུར་རོ། རྟག་ཏུ་ཡོད་པར་ཐལ་བ་འཕེན་པ་དང་ནམ་ཡང་མེད་པར་ཐལ་བ་འཕེན་པ་གཉིས་ཀ་འཕེན་རིགས་ཀྱི་རེད་མ་གཏོགས་རྟག་ཏུ་ཡོད་པར་ཐལ་བ་ལ་གནོད་པ་དང་བཅས་ན་དངོས་པོ་རེས་འགའ་བ་འགྲུབ་པ་ལ་མི་འཕེན་པར་འགྱུར་འགྲོ་གི་རེད། ག་རེ་རེད་ཟེར་ན་དངོས་པོ་རེས་འགའ་བ་ཡིན་ཙང་རྟག་ཏུ་ཡོད་པ་ཡང་མ་རེད། དངོས་པོ་རེས་འགའ་བ་ཡིན་ཙང་ནམ་ཡང་མེད་པ་ཡང་མ་རེད། རེས་འགའ་ཡོད་ཡོང་གི་རེད། དངོས་པོ་རེས་འགའ་བ་ཡིན་ཙང་རྟག་ཏུ་ཡོད་པ་ཡང་མ་རེད། ཁོ་རེས་འགའ་བ་ཡིན་ཙང་ཨ་ནི་དུས་རྟག་ཏུ་བསྡད་ཀྱི་མ་རེད། འོ་འདུག་སེ་ལབ་དུས་གོང་ལ་རེས་འགའ་བ་འགྲུབ་པ་ལ་མི་འཕེན་པར་འགྱུར་རོ། ད་འདི་གཉིས་ཀ་འཕེན་དགོས་ཀྱི་རེད་མ་གཏོགས་གཅིག་ཙམ་བྱས་པས་མི་འཕེན་པར་འགྱུར་རོ། ད་རྟག་རྫས་ཡིན་ན་རྟག་རྫས་ཡིན་པས་ཀྱང་ཁྱབ། མིན་པས་ཀྱང་ཁྱབ་ན་དངོས་འགལ་ལ་ཁྱབ་པ་མེད་པར་འགྱུར་རོ་ཞེ་ན། རེད་བ། ད་རྟག་པའི་རྫས་ཅིག་ཡོད་ན། རེད་བ། ཨ་ནི་རྟག་རྫས་ཡིན་པས་ཁྱབ་མིན་པས་ཀྱང་ཁྱབ་ཟེར་ལབ་དུས་རྟག་ཏུ་ཡོད་པ་ཡང་ཁྱབ་མེད་པས་ཁྱབ་ཟེར་ཡ་འདྲ་བོ་ཅིག་ལབ་པ་རེད་བ། དེ་སྒང་དེ་ལ་དེ་འདྲས་ཅིག་ལབ་པ་ཡིན་ན་དངོས་འགལ་ལ་ཁྱབ་པ་མེད་པར་འགྱུར་རོ་ཟེར། རྟག་རྫས་ཡིན་པ་དང་རྟག་རྫས་མ་ཡིན་པ་གཉིས་དངོས་འགལ་ཡིན་ཙང་ཨ་ནི་དེ་གཉིས་གཅིག་ཡིན་ན་ཅིག་ཤོས་མ་ཡིན་པས་ཁྱབ་པའི་ཁྱབ་པ་དེ་མེད་པ་ཆགས་འགྲོ་གི་འདུག་ཟེར་ལབ་ན། འོ་ན། དེ་ཡིན་ན་རྟག་རྫས་གཅིག་དང་དུ་མའི་དང་བྲལ་བའི་ཁྱབ་པ་མ་ཆགས། རྟག་རྫས་ཡིན་ན་རྟག་རྫས་ཀྱི་གཅིག་དང་། རྟག་རྫས་ཀྱི་དུ་མ་དང་བྲལ་བའི་ཁྱབ་དང་མ་ཆགས། རེད་བ། རྟག་པའི་རྫས་ཡིན་ན་རྟག་པའི་རྫས་གཅིག་མ་ཡིན་པས་ཁྱབ། ཨ་ནི་རྟག་རྫས་ཡིན་ན་རྟག་པའི་རྫས་ཨ་ནི་དུ་མ་མ་ཡིན་པས་ཁྱབ་པ་ཁྱབ་དང་མ་ཆགས། དུ་མ་དང་བྲལ་བའི་ཁྱབ་པ་མ་ཆགས། ཁྱབ་ན་ཨ་ནི་བརྒྱུད་འགལ་ལ་ཁྱབ་པ་མེད་པར་འགྱུར་ལ། རྟག་རྫས་གཅིག་དང་དུ་མ་གང་རུང་དང་བྲལ་བས་ཁྱབ་ཟེར་ལབ་ན། ཨ་ནི་བརྒྱུད་འགལ་ལ་ཁྱབ་པ་མེད་པར་འགྱུར་འགྲོ་གི་རེད། ད་གིན་དངོས་འགལ་ལ་ཁྱབ་པ་མེད་པར་ཁྱབ་པ་ནང་བཞིན་གཅིག་དང་དུ་མ་གཉིས་དེ་བརྒྱུད་འགལ་རེད། དེ་ཡིན་ཙང་བརྒྱུད་འགལ་ལ་ཁྱབ་པ་མེད་པར་འགྱུར་ལ། ཨ་ནི་མ་ཁྱབ་ན་ཟེར་བ། རྟག་རྫས་ཡིན་ན་རྟག་རྫས་གཅིག་དང་དུ་མ་དང་བྲལ་བས་མ་ཁྱབ་ཟེར་ལབ་པ་ཡིན་ན་གཅིག་དང་དུ་མ་ཙམ་དང་བྲལ་བས་མ་ཁྱབ་པས་གཞི་གྲུབ་པར་འགྱུར་རོ་ཟེར་ལབ་དུས་ཨ་ནི་རྟག་རྫས་གཞི་གྲུབ་པར་ཐལ། རྟག་རྫས་གཞི་གྲུབ་པར་ཐལ། རྟག་རྫས་གཅིག་དང་དུ་མ་ཙམ་དང་བྲལ་བས་མ་ཁྱབ་པ་ཡིན་ཙང་རྟག་རྫས་གཅིག་དང་དུ་མ་གང་རུང་གི་ངོ་བོ་གྲུབ་ཅིང་ཨ་ནི་གཞི་གྲུབ་པ་ཆགས་འགྲོ་གི་རེད། ད་དེ་ཆ་འགྲིག་རེད། ད་སྒང་དེ་ལ་ཡང་ཆ་འགྲིག་རེད། ད་འདི་ཚོའི་ཁ་ཐུག་དེ་ཨ་ནི་སྤྱིར་བཏང་མ་རིགས་པའི་གནས་འདྲ་བོ་དེ་མ་གཅིག་དེ་བཤད་ཡོང་དུས་ང་རང་ཚོས་ཁོ་ཀ་ཀ་ལ་ཡ་ཤེས་བྱ་ཡིན་ན་གཞི་གྲུབ་སྒྲུབ་པ་མ་ཡིན་པའི་ཕྱིར་ཟེར་ལབ་དུས་གོང་ལ་ཤེས་བྱ་ཡིན་ན་སྒྲུབ་པ་མ་ཡིན་པས་མ་ཁྱབ་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་ལ་མ་འགྲེལ་བཏང་ན་མ་གཏོགས་ལབ་ཤེས་མ་ཤེས་ཡ་ར་ཅིག་འདུག་ཡང་སྤྱིར་བཏང་ཁོ་ད་ལྟ་ང་ཚོ་བསྡུས་རིགས་ཀྱི་ཡིན་ལུགས་མིན་ལུགས་དང་ ཨ་ནི་ཅིག་དྲུག་སྒྲ་དང་དེ་ཚོའི་གི་ནང་ནས་ཚུར་ཏོག་ཙམ་ཅིག་འདི་རིགས་པའི་འགྲོས་ཤིག་ལེན་ཡ་ཨེ་ཡོད་ར་དྲན་བསྡད་ཀྱི་འདུག་སྟེ་ཧ་གོ་གི་མི་འདུག་རེད་བ། དེ་ཡིན་ཙང་ད་ཁྱོད་རང་ཚོ་ལྟ་གི་ལྟ་གི་ཞེས་འདི་ལ་ཡ་ཆར་པ་དེ་ག་འདྲའི་ག་འདྲ་འགྲོ་གི་འདུག་འདི་ལ་ལྟ་གི་ལྟ་གི་གནང་དང་འདི་དྲག་པོ་འདྲ་པོ་ཅིག་འདུག་གཞི་གྲུབ་པར་འགྱུར་རོ་ཟེར་དེ་ཡི་དེ་བྱས། ད་དོན་བསྡུ་རེད། དོན་བསྡུ་འདི་ལ་སྒོས་ཀྱི་དོན་བསྡུ་བ་དང་སྤྱིའི་དོན་བསྡུ་བ་གཉིས་རེད། གཉིས་པ་ལ་གཉིས་གསུངས་དུས་དོན་བསྡུ་བྱས། ད་གཉིས་པ་ལ་གཉིས་དེ་ལ་སྒོས་ཀྱི་དོན་བསྡུ་བ་རེད། དང་པོ། མེ་དུ་མ་ངེས་པའི་རྒྱུ་འབྲས་སུ་ཐལ་བའི་སྒོས་ཀྱི་དོན་བསྡུ་བ་ནི། ད་འདི་རྩ་བ་ཞེ་ན། ད་རྩ་བ་འདི་ག་དུས་ཡག་པོ་ཞིག་འགྲོ་ཡི་མི་འགྲོ་མི་འགྲོ་གི། གལ་ཏེ་བརྒྱ་བྱིན་སྤྱི་བོ་མེའི་རང་བཞིན་ཡིན་ན་དེ་ཉིད་མེ། འོན་ཏེ་དེ་མེའི་རང་བཞིན་མིན། ཇི་ལྟར་དེ་ལས་དུ་བ་འབྱུང་། རེད་བ། ཇི་ལྟར་དེ་ལས་དུ་བ་འབྱུང་། དུ་བ་རྒྱུ་ཡི་འདོད། དུ་བ་རྒྱུ་ཡི་རང་བཞིན་མེ། དེ་ཡི་ནུས་པའི་བྱེ་བྲག་ལྡན། དུ་བ་དུ་བའི་རྒྱུ་མིན་ལས། འབྱུང་ན་དེ་ནི་རྒྱུ་མེད་འགྱུར། རེད་བ། དེ་བར་དུ་ཡིན་པ་ཡོད། དུ་བ་དུ་བའི་རྒྱུ་མིན་ལས། འབྱུང་ན་དེ་ནི་རྒྱུ་མེད་འགྱུར་ཟེར་བ་དེ་བར་དུ་རེད། ད་འདི་ག་རེ་གསུང་གི་འདུག་ཟེར་ལབ་ན། སྒོས་ཀྱི་དོན་བསྡུ་བ་དེ་ལ་མེ་དུ་མ་ངེས་པའི་རྒྱུ་འབྲས་སུ་ཐལ་བའི་སྒོས་ཀྱི་དོན་བསྡུ་བ་དེ་ལ་གལ་ཏེ། མེ་མེད་བརྒྱ་བྱིན་གྱི་སྤྱི་བོ་མེ་སྟེ། ད་བརྒྱ་བྱིན་གྱི་སྤྱི་བོ་མེ་ཟེར་ལབ་དུས་ཤེས་བྱ་ལ་མི་སྲིད་པའི་སྐད་ཆ་རེད། གོ་གི་འདུག་ཨ། བརྒྱ་བྱིན་ཟེར་ཡ་འདི་ད་ལྟ་འདིའི་སྐབས་སུ་བརྒྱ་བྱིན་ཟེར་ཡ་འདི། ད་ལྟ་ཨ་ནི་གྲོག་མའི་ཚང་དུ་མ་དང་ལྡན་པའི་གྲོག་མཁར་ལ་བཤད་པ་རེད། འདུག་ཨ། ང་རང་ཚོ་ཤིང་ནགས་འདི་བ་ལ་ཡ་རྒྱ་གར་ཤིང་ནགས་འདི་བ་ལ་གྲོག་མཁར་འདུག་ཨ། ཨ་ནི་མཐོང་ཡོད་ཀྱི་རེད་ཀྱ་ཁྱོད་རང་ཚོ་གང་ག་རེད་བ། གྲོག་མཁར་ཨ་ནི་པའི་ཨི་ཁུང་མང་པོ་ག་ས་ག་ནས་ཐོན་བསྡད་མཁན་གྱི་གྲོག་མཁར་རེད། དེ་ན་མེ་མེད་པའི་དཔེ་རེད་ད། ག་ས་མེ་མེད་པའི་ཚད་འདྲ་བོ་ཅིག་རེད་ད་ཁོ། རེད་བ། གྲོག་མཁར་ནང་ལ་མེ་འབར་སོང་ན་གྲོག་མཁར་ཆགས་ཀྱི་མ་རེད་བ། གྲོག་མཁར་གང་ཤི་འགྲོ་ཡོད་ར། འོ་འདུག་སེ་ཡིན་ཙང་མེ་མེད་ཀྱི་ཚད་རེད་ད་དེ། དེ་ཡིན་ཙང་གྲོག་མའི་ཚང་དུ་མ་དང་ལྡན་པའི་གྲོག་མཁར་ལ་ཨ་ནི་བརྒྱ་བྱིན་མིག་སྟོང་དང་ལྡན་པ་ཟེར་ཡ་ཡིན་ཙང་བརྒྱ་བྱིན་གྱི་མིག་སྟོང་དང་ལྡན་པ་བརྒྱ་བྱིན་དང་འདྲ་བ་ཡིན་ཙང་བཏགས་པ་རེད་གསུངས་ནས་བརྒྱ་བྱིན་གྱི་མིང་བཏགས་པ་རེད་གསུངས་དང་གཅིག་རེད། བྲམ་ཟེ་ཆེན་པོས་ཨ་ནི་དབང་པོའི་མཆོད་སྡོང་གི་རྩེ་མོ་ལ་བཤད་པ་རེད། ལྷ་ཡི་དབང་པོའི་མཆོད་སྡོང་གི་རྩེ་མོ་ལ་ཡ། ཨ་ནི་བརྒྱ་བྱིན་གྱི་མིག་སྟོང་དང་ལྡན་པའི་བརྒྱ་བྱིན་དང་འདྲ་བ་རེད་ཟེར་ལབ་ལྟ་བ་རེད། ད་འདི་ག་འདྲས་རེད་བྱོས་ན་མི་ཤེས། ཨ་ནི་དབང་པོའི་མཆོད་སྡོང་གི་རྩེ་མོ་དེ་ག་འདྲས་བྱོས་ན་མི་ཤེས། བྲམ་ཟེ་ཆེན་པོས་དེ་ལ་གསུངས་པ་རེད། གྲོག་མཁར་ལ། ཨ་ནི་ཡང་ད་ལྟ་ཐར་ལམ་གསལ་བྱེད་ཀྱི་གྲོག་མཁར་ལ་གསུངས་པ་རེད། གང་དེ་གང་ཅི་མདོར་བསྡུས་ན་མེ་མེད་བརྒྱ་བྱིན་གྱི་སྤྱི་བོ་ཟེར་ལབ་དུས་གོང་ལ་མེ་མེད་ས་གི་ཚད་འདྲ་བོ་ཅིག་རེད། ད་ང་ཚོ་ཆུ་ཀླུང་ཟེར་བའི་བཟོ་འདྲ་བོ་ཅིག་རེད། དེ་འདྲའི་སྤྱི་བོའི་མེ་དེ། དུ་བ་སྔར་མེད་གསར་དུ་སྐྱེས་པའི་ཉེར་ལེན་གྱི་རང་བཞིན་ཡིན་ན། ཨ་ནི་སྤྱི་བོ་དེ་ཉིད་ཆོས་ཅན་མེ་ཡི་རང་བཞིན་དུ་ཐལ་ལོ་ཟེར་བ། གལ་ཏེ་བརྒྱ་བྱིན་སྤྱི་བོ་མེའི་རང་བཞིན་ཡིན་ན་དེ་ཉིད་མེ་ཡི་རང་བཞིན་དུ་ཐལ་ལོ་ཟེར་བ། མེ་ཡི་རང་བཞིན་དུ་ཐལ་འགྲོ་གི་རེད། ཨ་ནི་མེ་མེད་བརྒྱ་བྱིན་གྱི་སྤྱི་བོ་ལས་ཀྱང་དུ་བ་འབྱུང་གི་ཡོད་ན་དེ་འདྲའི་སྤྱི་བོ་དེ་ཉིད་མེ་ཡི་རང་བཞིན་དུ་ཐལ་འགྲོ་གི་རེད། འོན་ཏེ་དེ་མེ་ཡི་རང་བཞིན་མིན་ན། ཨ་ནི་མེ་མེད་བརྒྱ་བྱིན་གྱི་སྤྱི་བོ་དེ་ཨ་ནི་མེ་ཡི་རང་བཞིན་མ་ཡིན་ན་རེད་པ། འོན་ཏེ་དེ་མེའི་རང་བཞིན་མིན་ན་དེ་ཆོས་ཅན། ཇི་ལྟར་ཁྱོད་ཀྱིས་ཉེར་ལེན་བྱས་པ་ལས་དུ་བ་སྔར་མེད་གསར་དུ་འབྱུང་བ་འདི་མི་རིགས་པར་ཐལ་ལོ། འོ་མེ་ཡི་རང་བཞིན་མ་ཡིན་ན། ཨ་ནི་དུ་བ་སྔར་མེད་གསར་དུ་སྐྱེས་པའི་ཉེར་ལེན་དེ་མ་ཡིན་པ་ཆགས་འགྲོ་གི་རེད། བྱས་ཙང་འདིའི་ཁ་ཐུག་འདི་ནས་གསུངས་དུས་མཁས་གྲུབ་རིན་པོ་ཆེའི་གསུང་དེ་ལ་ཕ་ཤེས་ཨ་ནི་འདི་ཁ་ཐུག་ཡིན་ན་ག་བ་ཡིན་ན་གཅིག་ལ་འདུག་དུ་བ་མེ་དེ་དུ་བའི་ཉེར་ལེན་ཡིན་པ་དེ་སྒྲུབ་བཞག་ཨ་ནི་གཙོ་བོ་དེ་ད་ལྟ་མེ་ཤེས་ཡན་ལག་ཅན་ལས་མེད་ཟེར་ཡ་གི་མི་གི་འོག་གི་ཚིག་རྩ་ཚིག་དེ་ཚོ་ཁྱེར་ཡོང་གི་འདུག་སྟེ། གང་ཅི་འདི་ཡ་འགྲོ་གི་འདུག་བ། འོན་ཏེ་དེ་མེའི་རང་བཞིན་མིན། ཇི་ལྟར་དེ་ལས་དུ་བ་འབྱུང་། དེ་མེ་ཡི་རང་བཞིན་མ་ཡིན་ན་ཨ་ནི་ཁྱོད་ཀྱིས་ཉེར་ལེན་བྱས་པ་ལས་དུ་བ་སྔར་མེད་གསར་དུ་འབྱུང་བ་རིགས་ཀྱི་མ་རེད་གསུངས་དུས་གོང་ལ་ཨ་ནི་དུ་བ་སྔར་མེད་གསར་དུ་འབྱུང་བའི་ཉེར་ལེན་གྱི་རྒྱུ་ཡིན་ན་མེ་ཡི་རང་བཞིན་ཡིན་དགོས་ཀྱི་རེད་ཟེར་ལབ་དུས་མེ་དེ་དུ་བའི་ཉེར་ལེན་གྱི་རྒྱུ་ཡིན་པ་ཏག་ཏག་འགྲོ་གི་འདུག་བ། འོ་འདུག་སེ་རེད། དུ་བ་སྔར་མེད་གསར་དུ་འབྱུང་བ་འདི་མི་རིགས་པར་ཐལ་ལོ། ཁྱབ་སྟེ་སྔར་མེད་ཀྱི་དུ་བའི་ཉེར་ལེན་གྱི་རང་བཞིན་ཡིན་ན་མེ་ཡི་རང་བཞིན་དང་། རེད་བ། དུ་བའི་ཉེར་ལེན་གྱི་རྒྱུ་ཡི་རང་བཞིན་ལ་མེ་ཡི་རང་བཞིན་དང་། མེ་ཡི་རང་བཞིན་མིན་ན་ཅིག་ཤོས་མིན་པའི་རེད་བ། དུ་བའི་ཉེར་ལེན་མིན་པས་ཁྱབ་པར་ཐལ། དུ་བ་དེའི་ཉེར་ལེན་གྱི་རྒྱུ་ཡི་རང་བཞིན་མེ་དེ་ལ་དུ་བ་སྐྱེད་པ་ཡི་ཉེར་ལེན་གྱི་ནུས་པའི་ཆོས་སུ་གྲུབ་པས། མེ་ཡི་རང་བཞིན་མ་ཡིན་པ་ལས་བྱེ་བྲག་ཏུ་འབྱེད་པའི་ནུས་པ་དང་ལྡན་པའི་ཕྱིར། རེད་བ། དུ་བ་དུ་བའི་རྒྱུ་མིན་ལས། འབྱུང་ན་དེ་ནི་རྒྱུ་མེད་འགྱུར། རེད་པས། གལ་ཏེ་བརྒྱ་བྱིན་སྤྱི་བོ་མེའི་རང་བཞིན་ཡིན་ན་དེ་ཉིད། འོན་ཏེ་དེ་མེའི་རང་བཞིན་མིན། ཇི་ལྟར་དེ་ལས་དུ་བ་འབྱུང་། དུ་བ་རྒྱུ་ཡི་རང་བཞིན་མེ། དེ་ཡི་ནུས་པའི་བྱེ་བྲག་ལྡན། དེ་རེད་བ། ལྡན་པའི་ཕྱིར། དེ་གིས་མེ་དེ་དུ་བའི་ཉེར་ལེན་ཡིན་པ་དེ་སྒྲུབ་ཆོག་པའི་བཟོ་འདྲ་ཞིག་འདུག་དེ་བྱེད་དུས་གོང་ལ་ངས་སྔོན་མ་དེ་འོ་ཟེར་གྱི་ཡོད་དེ། ད་ཁོ་སོ་སོའི་དོགས་པ་ཟ་བསྡད་ཀྱི་འདུག་རེད་བ། ཨ་ནི་ང་རང་ཚོ་འདི་འདྲས་བྱས་ཡོད་རེད་བ། དཔེར་ན་མར་མེ་སྐད་ཅིག་ཐ་མ་མེ་བྱས་ཡོད་རེད་བ། དེ་འདྲའི་མར་མེ་སྐད་ཅིག་ཐ་མ་དེ་ལ་མར་མེ་དེ་ཤི་བ་དང་དུ་བ་ཡོང་གི་ཡོད་པ་ང་རང་ཚོས་མངོན་སུམ་ཚད་མས་གྲུབ་བསྡད་ཀྱི་འདུག་བ། དུ་བ་ཡོང་གི་འདུག་བ། དེ་འདྲའི་དུ་བ་དེ་གི་ཉེར་ལེན་དེ་མར་མེ་སྐད་ཅིག་ཐ་མ་དེ་མ་ཤར་བའི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་དོགས་པ་བྱེད་མཁན་འགྲོ་གི་འདུག་རེད་བ། དེ་འདྲའི་མར་མེ་སྐད་ཅིག་ཐ་མ་གི་མེ་དེ་གིས་ཨ་ནི་སྐད་ཅིག་གཉིས་པ་མེ་མར་མེ་ཤི་བ་ང་རང་ཚོ་མཐོང་གི་ཡོད་རེད་བ། དེ་ཁོ་སྐད་ཅིག་གཉིས་པ་ནག་ལྷག་སེ་འགྲོ་བ་དང་མཉམ་དུ་དུ་བ་ཡོང་གི་ཡོད་པ་ད་ཨ་ནི་ཡན་ལག་དེ་ཚོ་ལ་སྦར་ནས་ལྟ་ད་དེ་ཧ་གོ་གི་རེད་བ། དེ་བྱེད་དུས་དེ་འདྲའི་མེ་དེ་གིས་ཨ་ནི་རྗེས་སུ་དུ་བ་དེ་གི་ཉེར་ལེན་གྱི་རྒྱུ་བྱེད་ཀྱི་ཡོད་ན་དེ་མར་མེ་སྐད་ཅིག་ཐ་མ་དེ་ལ་རང་གི་རྒྱུན་ཆད་ཁ་མ་ཡིན་ཟེར་ཡ་དེ་འགྲིག་གི་མི་འདུག་བ། སྤྱིར་བཏང་རྒྱུན་ཆད་ཁ་མེད་རེད་ཟེར་ཡ་དེ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེས་གསུངས་འདུག་བ། དེ་མ་གཏོགས་དེ་གཞན་དག་ལ་ཞེ་དྲག་མཐོང་མ་སོང་སྟེ། སྤྱིར་བཏང་ད་ལྟ་རགས་པའི་མི་རྟག་པ་དེའི་སྒང་ལ་བཞག་ཡོང་དུས་ཕལ་ཆེར་ཨ་ནི་སྐད་རྒྱུན་ཆད་ཁ་མ་རེད་ཟེར་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་དེ་བྱས་དུས་ད་ལྟ་བསམ་བློ་བཏང་རྒྱུ་ཅིག་རེད་བ། འོ་འདུག་སེ་འདྲ་བོ་འདུག་ད་གྲོག་མའི་ཚང་དུ་མ་དང་ལྡན་པའི་གྲོག་མཁར་ལ། རེད་བ། གྲོག་མ་མང་པོ་ཡོད་ས་གྲོག་མཁར་ལ། ཨ་ནི་མིག་སྟོང་ལྡན་པའི་བརྒྱ་བྱིན་དང་འདྲ་བའི་རྟག་པའོ། ད་དེ་ང་ཚོ་རྒྱ་གར་གྲོང་གསེབ་ལ་ཡ་གྲོག་མཁར་ཆེན་པོ་དེ་འདྲ་འདུག་རེད་བ། མིའི་ལུས་ལས་ཆེ་བ་དེ་འདྲ་ཆེན་པོ་དེ་འདྲ་འདུག་དེ་ནང་ལ་གྲོག་མ་ཡང་འགའ་ཤས་ཆེན་པོ་ཡོད་འགྲོ་དེ། ཨ་ནི་ཁ་ཤས་ཁ་ཤས་གྲོག་མ་རྟ་མགོ་ཙམ་ཡོད་རེད་ཟེར་ཟེར་དེ་འདྲ་ད་གང་ཡང་ཡོད་རྒྱུ་མ་རེད། རེད་བ། རྒྱ་གར་ལ་གྲོག་མ་རྟ་མགོ་ཙམ་ཡོད་རེད་ཟེར་ཟེར་དེ་འདྲ་ད་ཡོད་རྒྱུ་མ་རེད་དེ། གྲོག་མ་ཆེན་པོ་ཨོ་ཙམ་ཡོད་རྒྱུ་རེད། རེད་བ། འོ་འདུག་སེ་འདྲ་བའི་རྟག་པའོ། ད་དེའི་དོན་བསྡུ་བ་ནི། ད་ལྟ་འདི་ཨ་ནི་མགུར་གྱི་དོན་བསྡུ་བ་དེ་ལ་ཡང་བསྐྱར་དོན་བསྡུས་ཅིག་ལ་ཡ། དུ་བ་དེ་ནི་ཆོས་ཅན། རྒྱུ་མེད་དུ་འགྱུར་བར་ཐལ། དུ་བ་གང་ཞིག་དུ་བའི་རྒྱུ་མུན་པ་ལས་འབྱུང་བའི་ཕྱིར། རྒྱུ་མུན་པ་མེ་མེད་བརྒྱ་བྱིན་གྱི་སྤྱི་བོ་ལས་འབྱུང་བའི་ཕྱིར། རེད་བ། བརྒྱ་བྱིན་གྱི་སྤྱི་བོ་ལས་འབྱུང་ན་ཨ་ནི་དུ་བ་རྒྱུ་མེད་དུ་ཐལ་འགྲོ་གི་རེད་ཟེར་ནས་མགུར་གྱི་དོན་བསྡུ་བ་དེ་ག་ས་དེ་སྒང་དེའི་དོན་བསྡུ་བ་རེད། དུ་བ་དུ་བའི་རྒྱུ་མུན་ལས་འབྱུང་ན་དེ་ནི་རྒྱུ་མེད་འགྱུར་ཟེར་དེ་རེད། ད་གཉིས་པ། སྤྱིའི་དོན་བསྡུ་བ་ནི། རེད་བ། སྤྱིའི་དོན་བསྡུ་བ་དེ་ལ། ཨ་ནི་ད་ག་རེ་རེད། རྩ་ཚིག་དེ་ལ་སྤྱིའི་དོན་བསྡུ་བ་དེ་ལ། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྗེས་འགྲོ་མཐོང་། དེ་ཡི་རང་བཞིན་དེ་རྒྱུ་ཅན། དེ་ཕྱིར་མི་མཐུན་ལས་མི་འབྱུང་། དེ་ག་རེ་གསུང་གི་འདུག་ལབ་ན། ཨ་ནི་གཉིས་པ་སྤྱིའི་དོན་བསྡུ་བ་ནི། དུ་བ་དེའི་རང་བཞིན་གང་ཞིག་ཆོས་ཅན། རྒྱུ་མེད་དུ་འབྱུང་བ་མ་ཡིན་ཏེ། དོན་གཞན་སྔ་མ་མེ་གང་གི་རྗེས་སུ་འགྲོ་བ་མཐོང་བའི་ཕྱིར། འདི་མངོན་སུམ་གྱིས་མཐོང་བའི་ཕྱིར། རེད་བ། མངོན་སུམ་གྱིས་མཐོང་བའི་དོན་ཡིན་པ་གསུངས་པ་རེད་དེ། དུ་བ་དེ་མེ་ཡི་རྗེས་སུ་མངོན་སུམ་དུ་མཐོང་བའི་དོན་ཡིན་པ་གསུངས་པ་རེད། ག་རེ་ཟེར་ན། སོ་སོ་སྐྱེ་བོ་སྣ་ཚོགས་མི་བའི་བར་དུ་ཡང་དུ་བ་འདོད་སོང་ན་མེ་བརྒྱབ་ཟེར་ཡ་དེ་དང་རེད་བ། ཨ་ནི། མེ་འདོད་སོང་ན་བུད་ཤིང་ཁྱེར་ཤོག་ཟེར་ཡ་དེ་ཁོ་ཡོངས་རྫོགས་གྲགས་བསྡད་ཡོད་པ་ཡིན་ཙང་མངོན་སུམ་དུ་མཐོང་བའི་དོན་ཡིན་གསུངས་པ་རེད། གང་གི་རྗེས་སུ་འགྲོ་བ་མཐོང་བའི་ཕྱིར། དེ་ཡི་རང་བཞིན་དེ་གང་ཞིག་ག་ས་གང་དེ་ག་ས་གང་ཞིག་གང་གི་རྗེས་འགྲོ་མཐོང་། དེ་ཡི་རང་བཞིན་དེ་རྒྱུ་ཅན། མི་མཐུན་པའི་རྒྱུ་ལས་མི་འབྱུང་སྟེ། རེད་པ། མི་མཐུན་པའི་རྒྱུ་ལས་མི་འབྱུང་སྟེ། ད་དུ་བ་དེ་མེ་མ་ཡིན་པའི་རྒྱུ་ལས་མི་འབྱུང་སྟེ། མེ་དེའི་རྒྱུ་ཅན་ཡིན་པ་དེའི་ཕྱིར། རེད་པ། དེའི་ཕྱིར་མི་མཐུན་ལས་མི་འབྱུང་། འོ་དེ་རེད། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྗེས་འགྲོ། དེའི་རང་བཞིན་དེ་རྒྱུ་ཅན། དེ་ཕྱིར་མི་མཐུན་ལས་མི་འབྱུང་གསུངས། དེས་ན་མེ་ཡི་འབྲས་བུ་ལེགས་པར་གྲུབ་སྟེ། ད་མེ་ཡི་འབྲས་བུ་ཡིན་པར་གྲུབ་སྟེ། དེས་ཕན་འདོགས་བྱེད་དུ་ཡོད་མེད་ཀྱི་རྗེས་སུ་འགྲོ་བ་དང་ལྡོག་པ་ལས་སྐྱེས་པའི་ཕྱིར། མེ་ཕན་འདོགས་བྱེད་དུ་ཡོད་ན་དུ་བ་རྗེས་སུ་འགྲོ་བ་དང་། མེ་ཕན་འདོགས་བྱེད་དུ་ལྡོག་པ་ཡིན་ན་དུ་བ་ཡང་ལྡོག་འགྲོ་བ་དེ་མཐོང་བའི་ཕྱིར། སྐྱེས་པའི་ཕྱིར། བསྡུ་ཚིག་ནི་རང་འགྲེལ་གྱི་ཚིག་ཤོར་བ་ཡིན་པས་རྩ་རྐྱང་དུ་བྲི་མི་དགོས་ཏེ། ད་ནི་བསྡུ་ཚིག་ཟེར་དུས་ད་ལྟ་འདི་བར་དུ་དེ་ལ་ཡ། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྗེས་འགྲོ་མཐོང་། དེའི་རང་བཞིན་དེ་རྒྱུ་ཅན། དེ་ཕྱིར་མི་མཐུན་ལས་མི་འབྱུང་། བསྡུ་བའི་ཚིགས་སུ་བཅད་པའོ་ཟེར་ཡ་ཅིག་འདུག་བ། དེའི་བསྡུ་ཚིག་དེ་རང་འགྲེལ་གྱི་ཚིག་རྩ་བ་ནང་ལ་ཤོར་སོང་བ་རེད། རང་འགྲེལ་གྱི་ཚིག་ཤོར་བ་ཡིན་པས། རྩ་རྐྱང་དུ་བྲི་མི་དགོས་ཏེ་ཟེར་དུས་དེ་རྩ་བ་རྐྱང་པའི་ཚིག་རེད་བསམ་གྱིས་བྲི་དགོས་ཀྱི་མ་རེད། དེ་རང་འགྲེལ་གྱི་ཚིག་རེད། བྲི་མི་དགོས་ཏེ། དགོས་ན་གཞན་དུ་མ་ཡོད་པ་ན་དགོས་པར་འགྱུར་རོ་ཟེར་དུས། དགོས་ན་འོག་ནས་མར་ཞེས་བྱ་བ་ནི་བསྡུ་བའི་ཚིགས་སུ་བཅད་པའོ་ཟེར་ཡ་འདྲ་བོ། བསྡུ་བའི་ཚིགས་སུ་བཅད་པའོ་ཟེར་ཡ་དེ་མང་པོ་ཡོད་རེད། དེ་ཚོ་གང་ག་རྩ་རྐྱང་དུ་བྲི་དགོས་པ་ཐལ་བའི་སྐྱོན་ཡོད་རེད། རྩ་རྐྱང་དུ་བྲི་མི་དགོས་ཏེ། དགོས་ན་གཞན་དུ་མ་ཡོད་པ་ན་ཀྱང་དགོས་པར་འགྱུར་རོ་ཟེར་ཡ་ཞིག་འདུག་བ། རྩ་རྐྱང་དུ་བྲི་མི་དགོས་ཏེ་ཟེར་ཡ་གི་བྲི་མི་དགོས་ཟེར་ཡ་གི་བྲི་དེ། ཨ་ནི་ང་ཚོ་བྲེལ་བ་གི་བྲེལ་ལ་ཡང་འཇུག་པའི་བཟོ་འདྲ་བྱེད་ཀྱི་འདུག་སྟེ། དེ་རེད་མི་འདུག་བྲེལ་ཟེར་ཡ་དེ་རྩ་རྐྱང་དུ་བྲི་མི་དགོས་ཏེ་ཟེར་དུས། ཨ་ནི་སྒང་གི་རྩ་བ་རྐྱང་པ་ཅིག་ཡོད་རེད་པ། དེ་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། ཨ་ནི་ཞེས་བྱ་བ་ནི་ཚིགས་སུ་བཅད་པའོ་ཟེར་ཡ་གི་ཚིགས་སུ་བཅད་པའོ་ཟེར་ཡ་གི་ཚིག་དེ་ཚོ། ཨ་ནི་རང་འགྲེལ་གྱི་ཚིག་ཤོར་བ་རེད་མ་གཏོགས། ཨ་ནི་སྔར་ཡོད་པའི་རྩ་རྐྱང་དེ་དག་དང་ཨ་ནི་མཚུངས་པ་བྱས་ནས་ཨ་ནི་རྩ་རྐྱང་རེད་ཟེར་ལབ་ནས་ལབ་དགོས་ཀྱི་མ་རེད་གསུངས། དེ་འདྲ་གི་དོན་དག་ཡིན་པ་རེད། དེ་གཅིག་བྱས། དེ་ཡིན་ཙང་ཨ་ནི་འདི་ཚད་མ་རྣམ་འགྲེལ་གྱི་རང་འགྲེལ་དང་རྩ་བ་གཉིས་དེ་ཨ་ནི་འཇུག་པ་གཅིག་གིས་བརྩམས་པ་ཡིན་ཙང་། འཇུག་པ་གཅིག་གིས་བརྩམས་བཞག་རྒྱུ་གང་ཚིགས་བཅད་ཀྱི་ཕྱོགས་དེ་ཚུར་རྩ་བ་བྱས་ནས་ཚུར་བསྒྲིགས། ཨ་ནི་རང་འགྲེལ་བྱས་ནས་ཡང་ཁོ་ལོགས་སུ་འདུག་བྱས་ནས་བཞག་བཞག་པ་ཡིན་ཙང་དེ་རང་འགྲེལ་གྱི་ཚིག་ཁ་ཤས་འོ་འདུག་སེ་བྱས་ནས་རྩ་བའི་ནང་ཚུར་ཤོར་སོང་བ་རེད་གསུངས། དེ་འདྲ་རེད། དགོས་ན་གཞན་དུ་མ་ཡོད་པ་ན་དགོས་པར་འགྱུར་རོ་གསུངས་རྒྱུ་ཅིག་དེ་གི་ཚད་མ་ཕྲུགས་གསུམ་ཟེར་ཡ་དེ་ད་ང་རང་ཚོ་ཁ་སང་ནས་འགོ་བཙུགས་ཀྱི་དེ་ཚར་བ་རེད། གོ་སོང་། ཚད་མ་ཕྲུགས་གསུམ་ཟེར་ཡ་དེ། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཚད་མ་ཕྲུགས་གསུམ་དུ་འགྲོ་སོང་བ་རེད་ད། དེ་ནས་དོགས་པ་བཞེས་དགོས་ཡ་རེད་ཟེར་ཉིན་ཟིན་འདུག་བ། དེ་ཚོ་ལ་དོ་སྣང་གནང་། དེ་ནས་གཞན་དག་གནད་འགག་གང་ཡང་མི་འདུག་དེ་འདྲ་ཅིག་རེད།